ཟླ་བ་འདིའི་ཚེས་16ཉིན་འཛམ་གླིང་ཨ་ཕའི་ཉིན་མོ་དང་སྟབས་བསྟུན། བལ་ཡུལ་དང་རྒྱ་གར་ནང་ཡོད་པའི་ལོ་ན་40ཡན་གྱི་སྐྱེས་པའི་རྐང་སྤོལ་རུ་ཁག་ཁག་ཅིག་མཉམ་ཞུགས་ཀྱིས་ཨ་ཕ་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་དང་པོ་དེ་ལྡེ་ར་ལྡུན་དོན་གྲུབ་གླིང་གཞིས་ཆགས་སུ་དབུ་འཛུགས་གནང་རྒྱུ་གཏན་འཁེལ་འདུག་པར་བརྟེན། འདི་གའི་གསར་འགོད་པས་པཱ་ལགས་རྐང་རྩེད་སྤོ་ལོ་ཡི་ཚོགས་པའི་ཚོགས་གཙོ་ཚེ་རིང་ཡེ་ཤེས་ལགས་སུ་རྩེད་འགྲན་དེ་གོ་སྒྲིག་བྱེད་དགོས་པའི་དམིགས་ཡུལ་དང་། རུ་ཁག་ག་ཚོད་ཙམ་མཉམ་ཞུགས་བྱས་ཡོད་མེད་སོགས་ཀྱི་ཐོག་ལ་བཅར་འདྲི་ཞུས་ཡོད་པས། རྣམ་པ་ཚོས་གསན་གཟིགས་གནང་རོགས། ངའི་མིང་ལ་ཚེ་རིང་ཡེ་ཤེས་ཡིན། ཨ་ནི་ད་ལྟ་ཨ་ཕ་རྐང་རྩེད་སྤོ་ལོ་ཚོགས་པ་བཙུགས་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ལོ་ན་40བརྒལ་བའི་གི་སྡེ་ཚན་དེ་གའི་གི་འཕྲོད་བསྟེན་ལ་ཕན་ཡ་དང་འཕྲོད་བསྟེན་ཡར་རྒྱས་བཏང་ཡ་ཆེད་དུ་ནི་དམིགས་ཡུལ་འདི་ལ་བཞག་ནས་ནི་ཚོགས་པ་དེ་བཙུགས་པ་རེད། ནི་གོ་སྒྲིག་བྱེད་མཁན་དེ་ད་ལྟ་ཨ་ཕ་རྐང་རྩེད་སྤོ་ལོ་ཚོགས་པ་ལ་ནི་ད་ལོ་2024ལ་ཚོགས་པ་གསར་པ་ཅིག་བཙུགས་བྱས། འདི་ནང་ལོགས་ལ་ཚོགས་མི་བརྒྱད། ཚོགས་མི་འདི་གའི་ད་ལྟ་ང་རང་ཚོ་བལ་ཡུལ་ནས་བརྩིས་པའི་ནི་ད་ལྟ་མོན་གྷོ་བར་དུ་ས་གནས་འདྲ་མིན་སྣ་ཚོགས་ནས་འདུག་སེ་ནི་ཡར་སླེབས་བསྡད་ཡོད་ལབ་ནས་ཞུ་ཡ་ཡིན། ད་ལོ་གི་ཊོར་ན་མེན་ཊི་ཨ་ཕ་གོལ་ཀབ་ཐེངས་དང་པོ་འདི་འདི་ཟླ་བའི་གི་ཏ་རིག་16འཛམ་བུ་གླིང་གི་ཨ་ཕ་ཉིན་མོ་ལ་འདུག་སེ་འགོ་བཙུགས་ཡ་རེད། ཨ་ནི་ད་ལྟ་རྩེད་ས་དེ་ད་ལྟ་ཨུ་ཏ་ར་ཁཱན་མངའ་སྡེ་གི་ནང་ལོགས་ལ་ཡོད་པའི་ཨ་ནི་བོད་པའི་གཞིས་ཆགས་དོན་གྲུབ་གླིང་ཀ་ལེ་མེན་ཊའུན་ལ་འདུག་སེ་རྩེད་གནང་ཡ་རེད། ཨ་ནི་ད་ལོ་ཨ་ཕ་གོལ་ཀབ་ཊོར་ན་མེན་ཊི་ཐེངས་དང་པོ་དེ་ལ་པར་ཊི་སི་པེ་ཊི་མཉམ་ཞུགས་བྱེད་མཁན་ཊིམ་14འདུག་སེ་ནི་སླེབས་ཡོད། ཨ་ནི་ཊིམ་ད་ལྟ་བལ་ཡུལ་ནས་ཀ་ཐ་མན་ཌུ་བྱས། ཨ་ནི་སྒང་ཏོག་བྱས། དར་ཇི་ལིང་མེའོ་གཞིས་ཆགས་བྱས། ཨ་ནི་དེ་ནས་ལྡི་ལི། ཀ་ལེ་མེན་ཊའུན། བདེ་སྐྱིད་གླིང་། པོན་ཊ། པུ་རུ་ཝ་ལ། དྷ་རམ་ས་ལ། ཀོ་ལེ་གལ། མོན་གྷོ་བྱས་ནས་ནི་ང་ཚོ་ད་ལྟ་ཊིམ་14ཆགས་འདུག་ད་ལྟ་ཀ་ལེ་མེན་ཊའུན་ནས་ཊིམ་གཉིས་ཅིག་ཆགས་བསྡད་འདུག་ཨ་ནི་ད་ལྟ་ང་ཚོ་མཉམ་ཞུགས་བྱེད་མཁན་ལ་ཆ་རྐྱེན་ག་རེ་དགོས་ཀྱི་ཡོད་ལབ་ན། གཙོ་བོ་འདི་ང་ཚོ་ལོ་40བརྒལ་བ་དགོས་ཀྱི་ཡོད་རེད། ཨ་ནི་བོད་མི་ཅིག་ཡིན་པ་དགོས་ཀྱི་ཡོད་རེད། ཨ་ནི་འདི་ང་ཚོ་གཞི་བཞག་ས་འདི་ང་རང་ཚོ་ད་ལྟ་བོད་པའི་གི་ད་ལྟ་དཔྱ་ཁྲལ་ལག་དེབ་སྒང་ལ་གཞི་བཞག་བྱས་ནས་ང་རང་ཚོ་འདི་ཆ་རྐྱེན་འདི་ངེས་པར་དུ་ཚང་དགོས་ཀྱི་ཡོད་རེད་ལབ་ཞུ་ཡ་ཡིན། ཨ་ནི་ད་ལོ་གི་ཊོར་ན་མེན་ཊི་གི་ཨང་དང་པོ་དང་གཉིས་པ་གི་བྱ་དགའ་གསོལ་རས་བྱེད་རོགས་དེ་གི་ད་ལྟ་རྔན་པ་དེ་གི་དེ་ཞིག་ང་ཚོ་སར་པ་རའི་སི་འདྲ་བོ་ཅིག་ཡིན། ཨ་ནི་ང་ཚོ་གི་རྔན་པ་གི་ད་ལྟ་དངུལ་གྱི་གྲངས་བྱེད་རོགས་དེ་གི་ཕི་གར་དེ་སིགས་ཕི་གར་ནང་ལོགས་རང་ཅིག་ཨང་ཀི་དྲུག་ཡོད་རྒྱུ་ད་དེ་ནང་ལོགས་རང་འདུག་སེ་ཕུལ་ཡ་གི་འཆར་གཞི་ཡོད་རེད་ལབ་ཞུ་ཡ་ཡིན། ཨ་ནི་མ་འོངས་པ་གི་ད་ག་པར་རྩེ་གི་རེད་ལབ་ཡ་བྱེད་རོགས་དེ་ད་ལྟ་ད་ས་གནས་ཡང་འདོད་པ་ཡོད་མཁན་དེ་འདྲ་ཡོད་ན་ང་ཚོ་ལ་འབྲེལ་བ་བྱེད་བྱས། ད་སྤྱིར་བཏང་ང་ཚོ་ལ་ད་ལྟ་ཨེག་ཛི་ཀིའུ་ཊིབ་ཀོ་མི་ཊི་གི་ཚོགས་ཆུང་ཅིག་རེད། ཡང་འདི་ནང་ལ་ཁོ་རང་ཚོ་ད་ལྟ་རྩེད་འགྲན་པ་ཡོད་མཁན་ནང་ལོགས་ནས་ཡང་ཁོ་རང་ཚོ་ས་ཆ་ལ་བཙུགས་འདོད་ཡོད་ན་ང་ཚོ་སྐད་ཆ་བཤད་བྱས་ནས་དེ་ལ་ས་ཆ་དམིགས་ཡུལ་ནང་ལོགས་ལ་ང་ཚོ་ད་ལྟ་བོད་པའི་གཞིས་ཆགས་ཨ་ནི་ས་ཆ་ཚང་མ་ཅིག་ལ་ག་ལེ་ག་ལེ་གཅིག་གཅིག་གཅིག་བྱས་ནས་བཙུགས་ཐུབ་ན་འདི་ཡག་པོ་ཡོང་ས་རེད་བསམ་པའི་རེ་བ་ཆེན་པོ་ཡོད་ལབ་ཞུ་ཡ་ཡིན། ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བློ་བཟང་ཆོས་དར་ཡིན། ད་ལན་ང་ཚོ་ཀ་ལེ་མེན་ཊའུན་ལ་ཨ་ཕ་ཀབ་གོ་སྒྲིག་གནང་བ་དེ་ལ་གོ་སྐབས་ཟིན་བྱས། ང་ཚོ་ཀ་ཐ་མན་ཌུ་ནས་ཧེ་པི་FC་ལབ་ཡ་རུ་ཁག་ཅིག་ཡོད། ང་ཧེ་པི་FC་ལ་ཅིག་ཀོ་ཆི་ཡིན། ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ང་ཧེ་པི་FC་གི་ཀེབ་ཊེན་ཀརྨ་ཆོས་གྲུབ་ལབ་ཀྱི་ཡོད། ཨ་ནི་ད་ལྟ་ལོ་ན་40སྒང་གི་རྐང་རྩེད་སྤོ་ལོ་འདི་ལ་ང་ཚོ་གྲ་སྒྲིག་ཚོགས་ཆུང་ཨ་ཕ་གི་མེམ་བར་ཚང་མ་ལ་ང་ཚོ་དེ་ནས་གོ་སྐབས་རག་པ་འདི་ལ་ཚང་མ་ལ་ཧེ་པི་FC་ཚང་མ་ཡི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། དང་པོ་དེ་ལ་ཡང་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་རིང་ང་རང་ཚོའི་དོན་དག་སྒང་ཏོག་ག་ཅིག་སི་ནོ་ལའིན་རྐང་རྩེད་སྤོ་ལོའི་རུ་ཁག་ག་ཅིག་ང་རང་ཀོ་ཆི་བསྟན་འཛིན་བསམ་འཕེལ་ཡིན། ཨ་ནི་ད་ག་ནང་བཞིན་དོན་དག་ཨ་ཕ་ཕུཊ་བོལ་ཨེ་སོ་སི་ཨེ་ཤན་གྱི་དོན་དག་དེ་ལོ་40ཡན་འདབ་ག་ཅིག་རྐང་རྩེད་འགྲན་བསྡུར་པཱ་ལགས་ཀབ་ཟེར་ནས་ར་ལ། དེ་དོན་དག་ཨི་ནི་ཤི་ཨེ་ཊིབ་དེ་ཧང་སང་ཡ་ཡག་པོ་ཅིག་རེད་ཤག་ཨ་ནི་ང་རང་ཚོའི་དོན་དག་ལོ་40ཡན་འདབ་ཀྱི་སོ་སོའི་ད་འཕྲོད་བསྟེན་སྒང་ལ་ཡ་རེད་བ། ཧེལ་ཐི་སྒང་ལ་ཨི་ཤུ་སི་སྒང་ལ་ཡ་དོན་དག་ཝརཀ་ཨའུཊ་བྱེད་ཡ་ག་ཅིག་གོ་སྐབས་ཡག་པོ་ཅིག་བསམ་སོང་། ཨ་ནི་འདི་ལ་ཡ་དོན་དག་ཨ་ཕ་ཕུཊ་བོལ་ཨེ་སོ་སི་ཨེ་ཤན་ལ་ཡ་ང་རང་ཚོའི་དོན་དག་སི་ནོ་ལའིན་FC་རྐང་རྩེད་རུ་ཁག་ཚབ་ཞུས་ནས་ངས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ག་ནས། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་བློ་རིན་ཡིན། ང་དར་ཇི་ལིང་གཡག་རུ་ནས་ཡིན། ཨ་ནི་དེ་ངའི་སྟོད་ཐུང་ཨང་རྟགས་དེ་11་ཡིན། ངའི་པོ་ཟི་ཤན་དེ་ལེཕ་ཝིང་དང་མཚམས་མཚམས་ཨ་ནི་ཕོར་ཝར་ཟེར་གྱི་ཡོད། ཨ་ནི་ད་ལོ་དམིགས་བསལ་གྱི་ད་ཨ་ཕ་གི་ང་ཚོ་ཞབས་ཞུ་ཡ་ད་ང་ཚོ་དེ་རྐང་རྩེད་སྤོ་ལོ་དེ་ད་འགོ་ཚུགས་དུས་དེ་ཨ་ནི་དཔེ་ད་ང་ཚོ་སྙིང་ཐག་པ་ནས་ཐུགས་རྗེ་ལ་ཡིན། ཨ་ནི་ག་ཅི་ན་ནི་གཙོ་བོ་དེ་ང་ཚོ་རྡོ་རྗེ་གླིང་ལ་མི་མང་དང་ནི་ད་ང་ཚོ་སྤོ་ལོ་དགའ་བོ་བྱེད་མཁན་ཚང་མ་ལོ་40་ཡར་པ་རྐྱང་རྐྱང་བྱས། ཨ་ནི་དེ་ཡིན་ཙང་ང་ཚོ་ཚགས་པར་རོགས་ཞིག་ད་40་ཡར་པ་བཙལ་གི་འདུག་ཞུ་ཡོད་རེད། ཨ་ནི་ད་ལོ་དམིགས་བསལ་གྱི་ང་ཚོ་ད་བོད་པའི་ང་ཚོ་ད་ཅིག་ང་ཚོ་བོད་པ་ཚང་མ་མཉམ་འབྲེལ་བྱས་ནས་རྩེ་ཡ་དེ་དཔེ་དགའ་བོ་བྱུང་སོང་། ཨ་ནི་ཨ་ཕ་ཀོ་མི་ཊི་མེམ་བར་ཚང་མ་ལ་ཐུགས་རྗེ་ཆེ་ལབ་ཡ་ཡིན། ཨ་ནི་དེ་རིང་ང་ཚོ་དེ་ད་ཊིམ་མེམ་བར་ང་ཚོ་ངོ་སྤྲོད་བྱས་ཡིན། ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ང་མེའོ་ཆོས་འཕེལ་གླིང་གི་ཨ་ནི་40་པ་ལ་སི་གི་ཨ་ནི་ཕུཊ་བོལ་རུ་ཁག་གི་ཨ་ནི་འགོ་ཁྲིད་མཁན་ཅིག་ཡིན་པའི་སྐད་ཆ་རེད། ཨ་ནི་ང་མེ་ནེ་ཇར་རེད། ཨ་ནི་ངས་ངོ་སྤྲོད་ཞུ་བ་ཡིན་ན་ང་མིང་ལ་ལྷ་རྒྱལ་ཡིན། ཨ་ནི་ཚང་མ་ལ་ཕ་གི་དོན་གྲུབ་གླིང་གི་གོ་སྒྲིག་གནང་བཞག་འོ་དེ་ལ་གྲོགས་པོ་བྱས་སྨོན་ལམ་ཡོད། ཨ་ནི་ད་ནང་བཞིན་ང་ཚོ་ཊིམ་གི་ངོ་སྤྲོད་ཞུ་ཡ་ཡིན། དེ་ང་ཚོའི་ཉི་མ་ལ་ང་ཚོའི་ཊིམ་ཀེབ་ཊེན་རེད། ཨ་ནི་དེ་ང་ཚོའི་ཚོང་ལ་ཁོ་རང་མང་པོ་བཟོས་པ་རེད། དེ་ནས་པད་མ་ལ་ང་ཚོ་ཝའི་སི་ཀེབ་ཊེན། དེ་ནས་ཉི་མ་ལ། ཨ་ནི་དེ་བློ་བཟང་ལ། ཨ་ནི་སངས་རྒྱས་དབང་ཕྱུག་ལ། བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོ་གི་སྡེ་པའི་པི་ལེ་ཡར་དེ་ཚོ་ཨ་ནི་ད་ལྟ་བྱེད་ག་དང་ཨིན་འདྲ་ཕྱིན་ནས་ཕ་གི་ཕ་ནས་ཕར་འགྲོ་གི་ཡོད་རེད། ད་ལྟ་ལྡེ་ར་ལྡུན་དེ་ཁ་ཤས་ཅིག་ཡོད་རེད། ཁ་ཤས་རྡ་རམ་ས་ལ་སླེབས་ཡོད། ཙང་ཙང་ང་ཚོ་དེ་གའི་མི་ཆ་ཚང་ཕར་འབྱོར་ཡ་ཡིན། ཨ་ནི་མགྱོགས་པོ་བྱས་སྨོན་ལམ་ཡོད། ཐུགས་རྗེ་གནང་། ཡ། གངས་ཅན་ཨེཕ་སི་གི་མེ་ནེ་ཇར་ཡིན། ཧེ་ལོ། བཀྲ་ཤིས་བདེ་ལེགས། ཁམས་རོ་ལ་འཇིགས་མེད་ཡིན། ད་ནི་གངས་ལྗོངས་ཨེཕ་སི་གི་ཝའི་སི་ཀེབ་ཊེན་ཡིན། Morning, everyone. Shortly, we have the inauguration of 47 Lala Rugby in Australia tournament. I would like all the students who have come here for the morning practice, all those who are in various sports, to line up on the road. This is looking very, very beautiful because of the hard work of Mr. Naveen Chopra. And I would like everyone to assemble there. Shortly, I'll come there for the song. དོན་གྲུབ་གླིང་ལི་ཇེན་སི་གི་ཀེབ་ཊེན། དེ་ངའི་མིང་དགའ་བ་བཀྲ་ཤིས་ཡིན། ད་རིང་ང་ཚོ་དོན་གྲུབ་གླིང་ལི་ཇེན་སི་གི་དེ་ལ་སྤུ་གུ་དགུ་ལྟ་འདུག་རོ། དེ་ནས་གཞན་པ་ད་ལྟ་སྤུ་གུ་བརྒྱད་ང་ཚོ་ཡར་མར་ཕྱི་ལོགས་ལ་བྱས་ཁ་ཤས་ཡང་ལས་ཀ་ལ་འགྲོ་བསྡད་ཡོད་རེད། ཨ་ནི་ད་ཨ་ཕ་ཊོར་ན་མེན་ཊི་འདི་ག་ལ་ལབ་ན། ད་འདི་ང་ཚོ་40་པ་ལ་སི་ལ་རེད་པ་བྱས། ང་ཚོ་ད་ལྟ་དོན་གྲུབ་གླིང་ལི་ཇེན་ནང་ལ་50་མང་པོ་ཡོད་རེད་བ་པི་ལེ་ཡར། འདི་ང་ཚོ་འཕྲོད་བསྟེན་ལ་དཔེ་ཕན་པོ་འདུག་ཨ་ནི་ཨིབ་ནིང་དུ་རྟག་པར་ང་ཚོ་དེ་པེག་ཊིས་བྱས་བྱས་ང་ཚོ་ཊིམ་ཝོག་བཟོས་ནས། ད་འདི་དེ་ནི་ད་ལོ་ཊིམ་14་འདུག་འདི་གི་པར་ཊི་སི་པེ་ཊི། ཨ་ནི་མཇུག་མ་ལོ་ཡང་འདི་ལ་ཡང་མང་ང་སླེབས་ཡ་རེ་བ་ཡོད། ཨོ་ཁེ། ཨ་ནི་ད་ག་རང་། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་བཀྲ་ཤིས་ཡིན། ཨ་ནི་ང་དེ་འདྲ་བདེ་སྐྱིད་གླིང་སི་པོ་ཊི་སི་ཀ་ལབ་ཀྱི་ཚོགས་གཙོ་ཡིན། ང་ཚོ་ཨ་ཕ་ཊིམ་ལ་དེ་འདྲ་ཨ་ཕ་ཊོར་ན་མེན་ཊི་དེ་ནང་ང་ཚོ་བདེ་སྐྱིད་གླིང་ཊིམ་གྱི་མཉམ་དུ་པར་ཊི་སི་པེ་ཊི་བྱེད་ཀྱི་ཡོད། ང་ཚོ་ཊིམ་ཁོ་ར་དེ་དེ་འདྲ་པར་ཊི་སི་པེ་ཊི་བྱེད་ད་གར་པེག་ཊིས་བྱེད་དང་བྱེད་བཞིན་པ་རེད་ཚང་མ། བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་བཀྲ་ཤིས་ཡིན། ཨ་ནི་ང་ད་ལྟ་བདེ་སྐྱིད་གླིང་གི་ཅིག་ང་ཚོ་ལོ་40་པ་ལ་སི་གི་ད་ལྟ་ཀོ་ཆི་ཁོང་ཚོ་དེ་ཊེན་བྱེད་བསྡད་ཡོད། ཨ་ནི་ད་ལྟ་ང་ཚོ་ཟླ་བ་གཅིག་དང་ཕྱེད་ལྷག་ཅིག་ཨ་ནི་ད་ལྟ་ཊེན་བྱེད་བཞིན་ཡོད་རོ། ཨ་ནི་ད་ལྟ་ཚང་མ་ཨོ་དཀའ་ལས་དཔེ་ཡག་པོ་རྒྱག་ཡོད། ང་ཚོ་ཊོར་ན་མེན་ཊི་འདི་གལ་ཆེན་པོ་བརྩིས་ནས་ང་ཚོ་ད་ལྟ་ཊོར་ན་མེན་ཊི་འདི་ལ་ཆེ་མཐོང་བྱེད་བྱེད། ཨ་ནི་འདི་བྱས་ང་ཚོ་དཀའ་ལས་ཡག་པོ་རྒྱག་ཡོད། ཨ་ནི་ཊིམ་ཚང་མ་ཐུག་ཡའི་རེ་བ་ཡོད། ཨ་ནི་རྩེད་མོ་ཡག་པོ་ཡོང་བའི་རེ་བ་ཡོད། ཨོ་ཨ་ནི་པཱ་ལགས་ཀྱི་རྩེད་འགྲན་པ་རུ་ཁག་ཚང་མ་ལ་སྤོན་ཊ་ཆོལ་གསུམ་རྩེད་མོ་རུ་ཁག་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ད་ལན་ཨ་ནི་ད་ང་ཚོ་པཱ་ལགས་ཀྱི་རྩེད་འགྲན་ནང་ལོགས་ལ་ཨ་ནི་མཉམ་ཞུགས་བྱས་ཏེ་ང་ཚོ་རྩེད་མོ་རུ་ཁག་ངོས་ནས་མཉམ་ཞུགས་བྱེད་ཀྱི་ཡོད། ཨ་ནི་ང་ཚོ་རྩེད་མོ་རུ་ཁག་གི་ད་ལོ་རྒྱུས་གཉིས་ད་མདོར་བསྡུས་ཞུ་བར་བྱས་ན་རྩེད་མོ་རུ་ཁག་ནང་ལོགས་ལ་ང་ཚོ་རྒྱུན་ལས་ལྔ་ཡོད། ཨ་ནི་ད་ལྟ་ཚོགས་གཙོ་དང་ཨ་ནི་རྒྱུན་ལས་གཅིག་ད་ལྟ་ང་ཚོ་ད་ལན་ད་ལྟ་ཇི་སི་ཨེམ་ནང་ལོགས་ལ་ད་ལྷོ་ཕྱོགས་ལྷུན་ཟུར་ལ་མཉམ་ཞུགས་བྱས་དང་བྱེད་བཞིན་པ་རེད། འདི་དང་མཉམ་དུ་ང་རྒྱུན་ལས་ད་དུང་ ཁྱོན་བསྡོམས་ལྔ་ཡོད་རེད། གཅིག་ང་ཆགས་འདུག་ཨ་ནི་ད་དུང་གཉིས་དེ་ལ་ཞུགས་རེད། ཨ་ནི་ད་ད་ལན་ད་པཱ་ལགས་ཀྱི་ད་རྩེད་འགྲན་འདི་ལ་ནི་ང་ཚོ་ད་མཉམ་ཞུགས་བྱེད་དགོས་རྒྱུ་མཚན་འདི་ད་གཙོ་བོ་འདི་ད་ང་ཚོ་ད་པཱ་ལགས་ཀྱི་གོ་སྒྲིག་ཚོགས་ཆུང་འདི་ལ་ང་ཚོ་ད་རྒྱབ་སྐྱོར་གྱི་མཚོན་ཆེད་ཨ་ནི་ང་ཚོ་མཉམ་ཞུགས་བྱེད་ཡིན། མཉམ་ཞུགས་བྱེད་དགོས་འདི་གནད་དོན་འགྲོ་འདི་འདྲ་ཆགས་འདུག་འདི་ད་ཨ་ནི་ད་རྩེད་འགྲན་འདི་གི་ད་ང་ཚོ་ཕན་ཐོགས་ལབ་ན་ད་ཚང་མས་མཁྱེན་གསལ་འགྲོ་རེད། ད་སོ་སོ་འཕྲོད་བསྟེན་ཐོག་ནས་ཡིན་ནའི་རེད། འཕྲོད་བསྟེན་ཐོག་ལ་ཕན་ཐོགས་ཡིན་ནའི་རེད། ཨ་ནི་འདི་ད་ཨ་ནི་བོད་མི་ནང་ཚུགས་ཕར་ལོ་ཕར་ཚུར་ཨ་ནི་མཐུན་སྒྲིལ་ཐོག་ལ་ཡིན་ནའི་རེད། དེ་ཚོ་ཚང་མ་ལ་ཨ་ནི་ཕན་ཐོགས་ཆེན་པོ་ཞེ་དྲག་བྱུང་འདུག་ཨ་ནི་མ་འོངས་པ་ཨ་ནི་ལས་གཞི་འདི་ད་ཕུགས་རྒྱང་རིང་པོ་འགྲོ། ང་རང་མཐོང་ན་ཨེ་འདྲ་འགྲོ་མཐོང་གི་འདུག་ཨ་ནི་དེ་དང་ཨ་ནི་ད་དེ་རྩེད་འགྲན་འདི་ནང་ལོགས་ལ་ནི་ཁོ་རང་ཚོའི་ད་པཱ་ལགས་ཀྱི་གོ་སྒྲིག་ཚོགས་ཆུང་གནང་མཁན་ཚང་མ་ལ་ནི་ད་སྤོ་ལོ་ཆོལ་གསུམ་རྩེད་མོའི་རུ་ཁག་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་འདོད་བྱུང་སོང་། འདི་དང་ནི་རྩེད་མོ་འདི་ཨ་ནི་ལམ་ལྷོང་ཡོང་ཡ་ནི་བཀྲ་ཤིས་སྨོན་འདུན་ཞུ་ཆོག་པ་བྱས། སྤོ་ལོ་ཆོལ་གསུམ་རྩེད་མོའི་རུ་ཁག་ནས་ལགས་སོ། ཨ་ནི་སྤྱི་ཟླ་6་པའི་ཚེས་14། 16་ལ་ཚང་མ་མཇལ་ཡོང་། བཀྲ་ཤིས་བདེ་ལེགས། ང་ས་སྐྱ་པུ་ར་ལ་40་པ་ལ་སི་གི་ཀོ་ཆི་པད་མ་རབ་བརྟན་ཡིན། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ང་ས་སྐྱ་FC་40་པ་ལ་སི་གི་ཝའི་སི་ཀེབ་ཊེན་དགའ་བ་ཞུ་གི་ཡོད། འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ང་ས་སྐྱ་པུ་ར་ལ་རྩེད་མོའི་ཚོགས་ཆུང་གི་འགན་འཛིན་དང་ད་ལྟའི་ཆ་ལ་ཡ་ས་སྐྱ་40་པ་ལ་སི་གི་ཨ་ནི་རུ་ཁག་གི་རུ་དཔོན་འདུག་ཞུ་གི་ཡོད། ངའི་མིང་ལ་ཚེ་རིང་འཕྲིན་ལས་ཞུ་གི་ཡོད། ཨ་ནི་ད་ད་ལྟ་ཡོང་རྒྱུ་བསྡད་པའི་ཕྱི་ཟླ་6་པའི་ཚེས་16་ཉིན་མོ་ལ་ཡ་ད་ལྟ་ཨ་ཕ་ཕུཊ་བོལ་འདུག་ཨ་ནི་རྩེད་གནང་ཡ་རེད། ཨ་ནི་འདི་གི་ཐོག་ལ་སོ་སོ་གི་བསམ་ཚུལ་ཞུ་བ་ཡིན་ན། ད་ཨ་ཕ་ཕུཊ་བོལ་ཊོར་ན་མེན་ཊི་གི་བསམ་བློ་སླེབས་ཡ་འདི་ཨ་ནི་ང་རང་གི་མཐོང་ཚུལ་ལ་ཨ་ནི་དཔེ་བསམ་བློ་ཡག་པོ་ཅིག་རེད་བསམ་གྱི་འདུག་ཨ་ནི་རྒྱུ་མཚན་ག་རེ་ཞུ་བ་ཡིན་ན། ཨ་ནི་ཨ་ཕ་ཕུཊ་བོལ་ཊོར་ན་མེན་ཊི་འདི་40་པ་ལ་སི་གི་ཕུཊ་བོལ་ཊོར་ན་མེན་ཊི་ཡིན་པ་སོང་ཙང་། ཨ་ནི་རྩ་བའི་ད་40་པ་ལ་སི་ད་ལྟ་ཊོར་ན་མེན་ཊི་འདིའི་ནང་ལ་ད་རྩེད་མཁན་མང་ཆེ་ཅིག་40་པ་ལ་སི་དུ་ཆགས་བསྡད་ཡོད་རེད། ཨ་ནི་ཁོང་རྣམ་པ་ཚོ་ཆ་མཚོན་པ་ཡིན་ན། ཨ་ནི་ནམ་རྒྱུན་ནས་ད་སོ་སོ་ཕུཊ་བོལ་རྩེད་ཡ་ལ་དགའ་མོས་ཡོད་པ་བྱས། ཡིན་ན་ཡང་ད་རྩེད་སའི་གི་ང་ཚོ་སྡིངས་ཆ་འདི་མེད་པ་དུ་ཆགས་བསྡད་ཡོད་རེད། རྣམ་པ་ཚང་མས་མཁྱེན་གྱི་རེད། ཨ་ནི་བཙན་བྱོལ་སྤྱི་ཚོགས་ནང་ད་རྒྱལ་ཡུམ་ཆེན་པོའི་རྐང་སྤོལ་རྩེད་འགྲན་འདི་ད་ཡོངས་གྲགས་སུ་རྒྱ་ཆེ་ཤོས་སུ་ཆགས་བསྡད་ཡོད་རེད། ད་འདི་ནང་ལ་རྩེད་ག་འགྲོ་བ་ཡིན་ན། འདི་ནང་ལ་རྩེད་མཁན་མང་ཆེ་ད་ལོ་ན་ཆུང་ཆུང་འདུག་མང་ཆེ་འདུག་སླེབས་ཀྱི་ཡོད་སོང་ཙང་། ཨ་ནི་40་པ་ལ་སི་གི་རྩེད་མཁན་རྣམ་པ་ཚོ་འདི་ནང་ལ་རྩེ་བ་ཡིན་ན་སོ་སོའི་གཟུགས་པོའི་གི་བབ་རེད། ཨ་ནི་གཟུགས་པོའི་གི་ད་ལོ་ན་ཆ་ནས་ཨ་ནི་གཟུགས་པོའི་གི་ད་གནས་སྟངས་རེད། འདི་གའི་གི་ད་རྩེ་བ་ཡིན་ན་ཨ་ནི་གཟུགས་པོའི་གི་ད་ལྕོགས་ཀྱི་མེད་པ་སོང་ཙང་། ཨ་ནི་ཅིག་སོ་སོ་རྩེ་འདོད་ཡོད་པ་ཡིན་ན་ཨ་ནི་རྩེ་མ་ཐུབ་པ་འདུག་གནས་སྟངས་འདུག་ཆགས་བསྡད་ཡོད་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ཨ་ནི་ཨ་ཕ་ཕུཊ་བོལ་ཊོར་ན་མེན་ཊི་ད་40་པ་ལ་སི་ཡིན་མཁན། ཨ་ནི་དམིགས་བསལ་ད་ལྟ་དེ་ཕུཊ་བོལ་ལ་དོ་དབྱིངས་ཡོད་མཁན་རྣམ་པ་ཚོ་ལ་ཡ་ཨ་ནི་ཁོང་རྣམ་པ་ཚོའི་གི་ད་ལེགས་སྐྱེས་ཀྱི་ཚུལ་དུ་འདུག་ཨ་ནི་སྡིངས་ཆ་ཅིག་འདུག་ཕུལ་ཡོད་རེད། ང་རང་གིས་འདུག་དྲན་བསྡད་ཀྱི་འདུག་ད་དེ་40་པ་ལ་སི་ཕུཊ་བོལ་ཊོར་ན་མེན་ཊི་རྩེ་བ་ལ་ཨ་ནི་མར་རྩེད་ཐང་ལ་འདུག་མར་བབས་དགོས་རེད། རྒྱུག་ཤར་གློད་དགོས་རེད། ཨ་ནི་སྦྱོང་བརྡར་གནང་དགོས་རེད། དེ་འདྲ་སོང་ཙང་དེ་འདྲའི་འདུག་གནང་བ་ཡིན་ན་སོ་སོ་གཟུགས་པོའི་གི་ད་འཕྲོད་བསྟེན་ལ་ཧང་སང་གི་འདུག་ཨ་ནི་ང་རང་གསུམ་པ་ལ་ཕན་ཐོགས་ཡོང་གི་རེད་འདུག་དྲན་བསྡད་ཀྱི་འདུག་དེ་འདྲ་སོང་ཙང་ཨ་ནི་ཨ་ཕ་ཕུཊ་བོལ་ཊོར་ན་མེན་ཊི་གི་ད་གོ་སྒྲིག་གནང་མཁན་རྣམ་པ་ཚང་མ་ལ་ཡ་ཨ་ནི་ས་གཞི་པུ་ར་ཝ་ལ་རྩེད་མོའི་ཚོགས་ཆུང་ངོས་ནས་ཨ་ནི་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། བཀྲ་ཤིས་རྒྱལ་པོ། ཨ་ནི་ད་རིང་ཀླེ་མེན་ཊའུན་40་པ་ལ་སི་ཊོར་ན་མེན་ཊི་ལ་འཛུལ་ཞུགས་བྱས་ཡོད། དགའ་བོ་ཞེ་པོ་བྱུང་སོང་། ཐུགས་རྗེ་གནང་ཀོ་མི་ཊི་ཚང་མ་ལོ་ལ། ཝའི་སི་ཀེབ་ཊེན་བློ་ལྡན། བློ་ལྡན་ཡིན། ཚང་མ་ངའི་མིང་འཕྲིན་ལས་བྱམས་པ་ཡིན། ཐུགས་རྗེ་ཆེ་གནང་། ཁྱེད་རང་ཚོ་གི་ད་རིང་40་པ་ལ་སི་ཊོར་ན་མེན་ཊི་གོ་སྒྲིག་བྱས་པ། ཡ་ང་བསྟན་འཛིན་ཐའི། ལྷ་ས་40་པ་ལ་སི་གི་ཀེབ་ཊེན་ཡིན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ང་ཚོ་བདེ་སྐྱིད་གླིང་གཞིས་ཆགས་ཀྱི་40་ཨབ་ཊིམ་ཡིན། ང་ཚོ་གི་ཀེབ་ཊེན་ནི་ཨ་ཕི་རེད། ཝའིས་ཀེབ་ཊེན་ཕུན་ཚོགས་ལགས་རེད། ཨ་ནི་མེ་ནེ་ཇར་ནི་བསྟན་འཛིན་རེད། ང་ཚོ་ཨེགས་ཨར་མི་ཚོགས་གཙོ་བསྟན་འཛིན་རེད། ཨ་ནི་ང་ཚོ་མགྱོགས་པོ་ཡ་གི་དོན་གྲུབ་ལུང་གཞིས་ཆགས་ལ་ཀལ་མེན་ཊའུན་ལ་མགྱོགས་པོ་མཇལ་ཡོང་། ཨ་ནི་ཁྱོད་རང་ཚོ་ཡ་གི་གཉེར་ལ་ཡོད་རྒྱུ་དེ་ཚོ་ཡག་སྦྱང་། ང་ཚོ་ཡི་དེ་ལྷོད་ལྷོད་ཅིག་སྦྱང་ནས་ཡོང་གོ། ཁྱོད་ཚོ་ལྷོད་ལྷོད་ཅིག་བསྡད་ཨ། ཨོ་བཀྲ་ཤིས་བདེ་ལེགས། ད་འདི་ང་ཚོ་ཨོ་རི་ས་གི་40 plus tournament གི་གྲ་སྒྲིག་འདྲ་བོ་ཅིག་བྱེད་དེ་ཡོད། ཨ་ནི་ད་ལན་ཨོལ་པ་ལ་ཕུཊ་བོལ་ཨེ་སོ་སི་ཨེ་ཤན་གི་ལོ་40་ཡན་འདབ་ཀྱི་ཕུཊ་བོལ་ཊོར་ན་མེན་ཊི་ཅིག་ཀལ་མེན་ཊོན་བོད་མིའི་གཞིས་ཆགས་ནང་ལོགས་ལ་གྲ་སྒྲིག་བྱེད་འདུག་འདི་གི་ང་ཚོ་གྲ་སྒྲིག་འདྲ་བོ་ཅིག་ད་ལན་པོ་ཏ་ལ་ལེ་ཝེལ་ཕུཊ་བོལ་ཀ་ལབ་ཨོ་རི་ས་ས་གནས་ནས་ཡིན་ཞུ་ཡིན།